ར་ཉི་མ་ཆུ་ཞུ་བར་ད་དེར་ད། ཨ་བེ་ཕོལ། ཡོང་ས་བེ་ནི་གྲངས་ལེ་གོ་རོ། ཨོ་གྲངས་ལེ་གོ་ར་ད། ཚང་མ་དེར་ད། པོ་ར་སྐད་གྲགས་ཆེན་པོ་དེ། ཟམ་པ་དེ་ཡོད་ཡོད་བ་ལ་ཡོད་ཟམ་པ་བ་ལ་ཡོད། དེ་ཟམ་པ་མེད་ག་མེད་ག་བ་ལ་འདུག་གསལ་བོ་དེ། ཨོ་ཟམ་པ་ཇི་ལྟ་པོ་ར་མ་ལུས་དེ་ཞིག་ཟམ་པ་ཇི་ལྟ། ཟམ་པ་བེ་ག་ཆག་འདུག་ཡ་གི་མ། ཆག་བྱུང་ཚང་མ། རེད་འོང་དེ་རེད། ད་ཡིན་མ་ལེ་གོ་ཚང་མ། པོ་ར། ད་ད། ཆག་དེ་པོ་ར། ཨོ་ད་དེ་ནས་པར་ཤུར་བྱེད་ད། ད་ཡོད་རེད། ཨོ་ཟམ་པ་ཇི་ལྟ་དཀོན་མཆོག་གསུམ་པོ་ར་སྐྱེ་བ་གོར་ཆག་བྱུང་། རེད་འོང་དེ་ལས། ཡོད་རོགས་ཡིན་མ། ད་འདི་རེད་ད་རེད་བ་སྟངས།